གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་5པའི་ཚེས་8། ཕྱི་ལོ་2012ཟླ་བ་6པའི་ཚེས་27གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཨི་ཊ་ལིའི་ལྷོ་ངོས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ནས། བྱང་ཕྱོགས་ཁུལ་གྲོང་ཁྱེར་མི་ལན་ནང་ཞབས་སོར་འཁོད་འདུག་༸གོང་ས་མཆོག་གིས་གྲོང་ཁྱེར་སྤྱི་ཁྱབ་མཇལ་འཕྲད་དང་གྲོང་ཁྱེར་ལྷན་ཚོགས་ལ་བཀའ་སློབ་ཡང་སྩལ་འདུག་དེ་ནས་མང་ཚོགས་ལ་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་འཕྲད་མཁན་ཚོས་ཡིད་མུག་ནས་སྡོད་ཀྱི་ཡོད་པ་གསལ་འདོན་བྱུང་སོང་བས། དེ་ནི་ནོར་འཁྲུལ་རེད། དུས་རབས་20པ་འདིའི་ནང་འགྱུར་བ་མང་པོ་ཞིག་ཕྱིན་ཡོད་པ་དེ་རེ་བའི་ས་བོན་ཞིག་ཡོང་གི་རེད་བསམ་པ་གང་ཉིད་ནས་ཡིད་ཆེས་གནང་གི་ཡོད་ཅེས་བཀའ་སློབ་སྩལ་འདུག་བདེ་སྐྱིད་ཀྱི་འབྱུང་རྩ་ངོ་མ་དེ་ང་རང་ཚོའི་རྒྱུད་ལ་ཡོད་པ་དེ་ངོ་སྤྲོད་བྱེད་རྒྱུ་ནི་གང་ཉིད་ཀྱི་འགན་ཁུར་དང་པོ་དེ་ཡིན། གཉིས་པ་ནི་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་དེ་ཡིན་ཅེས་ཕེབས་འདུག་དེ་གའི་མཛད་སྒོ་གྲུབ་པ་དང་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་དུ་ཆིབས་བསྒྱུར་གནང་འདུག་ཉིན་རྒྱབ་ལ་གཙུག་ལག་སློབ་གྲྭའི་སློབ་མ་1500་ཙམ་ཞིག་ལ་བཀའ་སློབ་དང་། དེ་རིང་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་གིས་ཇི་ལྟར་གསོལ་བ་བཏབ་པ་བཞིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་གནང་རྒྱུ་རེད་འདུག་དེ་ནས་སང་ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་དང་ཉིན་རྒྱབ་ནས་ཁུལ་དེའི་མི་མང་ལ་ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་བདེ་སྐྱིད་ཅེས་པའི་བརྗོད་གཞི་ཐོག་མི་མང་ལ་བཀའ་སློབ་སྩལ་རྒྱུ་རེད་འདུག་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་རར་ཕེབས་འབྱོར་གནང་འདུག་ཚེས་26ཉིན་ཁེན་བྷ་རར་ཆིབས་བསྒྱུར་གནང་སྐབས་བོད་མི་ཚོས་དྲོ་གསོལ་ཇ་མར་དང་བཅས་ཕེབས་བསུ་གཟབ་རྒྱས་ཞུས་འདུག་དེ་ཉིན་བཀའ་བློན་ཁྲི་པས་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་གསར་འགོད་ལྷན་ཚོགས་ཀྱི་ཚོགས་ཁང་དུ་སྲིད་དོན་མི་སྣ་དང་གསར་འགོད་པ། བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་100་ཙམ་ཞིག་ལ། ༸གོང་ས་མཆོག་ནས་གང་ཉིད་ཀྱི་ཆབ་སྲིད་སྐུ་དབང་བོད་མི་མང་ཚོགས་ནས་ཐད་ཀར་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་བའི་སྐོར་དང་། བོད་ནང་བསྟུད་མར་བྱུང་བཞིན་པའི་རང་ལུས་མེར་སྲེག་གི་ལས་འགུལ་མཚོན་པའི་ད་ལྟའི་ཛ་དྲག་གནས་སྟངས། རྒྱ་ནག་གིས་བོད་མིའི་ཐོག་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་སོགས་ངོ་སྤྲོད་གནང་འདུག་རྒྱབ་ལ་གྲོས་ཚོགས་ཀྱི་ཕྱི་སྲིད་དང་ཚོང་འབྲེལ་སྲུང་སྐྱོབ་ཚོགས་ཆུང་གི་ཚོགས་མི་ལྷན་འཛོམས་ཐོག་ལ་ཡང་གོང་དུ་ཞུས་པའི་གནད་དོན་ཁག་དང་བོད་རྒྱ་ཞི་མོལ་གྱི་རིམ་པ་བཅས་ཞིབ་ཕྲ་གསལ་བཤད་གནང་འདུག་དེ་རིང་ཡང་བསྐྱར་གྲོས་ཚོགས་མི་སྣ་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཐུག་འཕྲད། ས་གནས་བོད་རིགས་མི་མང་ལ་གསུང་བཤད་བཅས་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་འདི་ལོའི་སྐུའི་འཁྲུངས་སྐར་ཟླ་བ་7པའི་ཚེས་6ཉིན་ནས་འགོ་འཛུགས་གནང་རྒྱུ་རེད་འདུག་རྒྱ་གར་གཙོས་པའི་རྒྱལ་སྤྱིའི་ས་གནས་ཡུལ་གྲུ་སོ་སོར་བདེན་པའི་མེ་ལྕེ་སྐོར་སྐྱོད་གནང་སྟེ་མཚན་རྟགས་བསྡུ་རུབ་ཀྱིས། འདི་ལོའི་ཟླ་བ་12པའི་ཚེས་10ཉིན་ཨ་རིའི་ནིའུ་ཡོག་རྒྱལ་ཚོགས་ལས་ཁུངས་དང་སུད་སི་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། དེ་བཞིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་སོ་སོར་ཉིན་རྒྱ་དུས་གཅིག་ཏུ་ཞུ་སྙན་ཕུལ་ཏེ་མཇུག་སྡོམ་གནང་རྒྱུ་རེད་འདུག་འདི་དཔེར་ན་ཆ་བཞག་ན་ང་ཚོ་མེ་ལྕེ་འདི་ཤི་ལོང་ནས་འགོ་བཙུགས་དགོས་རེད་བ། གླེ་ནས་འགོ་བཙུགས་དགོས་རེད་བ། ཀོ་ཅི་ནས་འགོ་བཙུགས་དགོས་རེད་བ། འདི་འགོ་བཙུགས་བྱས་ས་ཆ་ཚང་མ་ས་བཀྲ་བཟོས་བྱས་དེ་ལ་རྣམ་པ་ཚོས་ཕུལ་ཡོད་མ་རེད། འདི་བྱེད་སྒོ་ཚང་མ་ཁ་སང་སྙན་སེང་ཞུས་ཚར་བ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ། བུད་མེད། 93། རྒྱལ་ཡོངས་དམངས་གཙོ་ཚོགས་པ། ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པ་རྒྱ་གར་སྡེ་ཚན་འདི་གའི་གསུམ་ལ་ལྔ་ལ་ལབ་བྱས་ཀྱི་ཁོ་རང་ཚོའི་མཐུན་འགྱུར་དང་འབྲེལ་ནས་རྒྱ་གར་རྒྱབ་སྐྱོར་ཚོགས་པ་ཚང་མ་མཐུན་འགྱུར་འབྲེལ་ནས་ཨ་ནི་ས་ཆ་གཅིག་ལ་སྤེན་པ་འབྱོར་བ་དང་དེ་ཉིན་མོ་ལས་འགུལ་བྱས། ཨ་ནི་ཉི་མ་བཞི་བསྡད་དེ་དེ་ནས་ས་ཆ་གཞན་པ་དུ་འདུག་ཕྱིན་བྱས་ས་བཀྲ་ནང་བཞིན་གྱི་ཉི་མ་བཞི་ལྔ་ཉི་མ་བཞི་ལྔ་ས་ཆ་ཕྱེད་ལ་ཉི་མ་ལྔ་དྲུག་རྒྱལ་ས་ཕྱེད་ལ་ཉི་མ་བདུན་དེ་འདྲ་བྱས་བྱས་རིམ་པས་རིམ་པས་རིམ་པས་འགྲོ་བྱས་མཇུག་བསྡུ་ཡས་དེ་མང་ཆེ་ཕྱི་ཟླ་10པའི་དཀྱིལ་དུ་བ་ལ་སྤེན་པ་འདི་ལྡི་ལིར་འབྱོར་བྱས་དྷ་རམ་ས་ལ་སླེབས་ཀྱི་རེད། ད་ནས་འདི་ཚར་ནས་ང་ཚོ་དམིགས་ཡུལ་ལྟེ་བ་ག་རེ་ཟེར་ན། ས་ཡིག་བསྡུ་ཡས་འདི་མུ་མཐུད་ནས་བསྡུ། ས་ཡིག་འདི་གང་མང་མང་བསྡུ། ས་ཡིག་དམིགས་ཚད་འདི་500000དམིགས་ཚད་ཟིན། ས་ཡིག་འདི་11གི་15ནང་ཚུད་ལ་ཨ་ནི་དྷ་རམ་ས་ལ་ལ་ང་ཚོ་འབྱོར་བ་བྱས། ཨ་ནི་ང་ཚོ་འདི་ཕྱོགས་སྒྲིག་བྱས་བྱས་ཨ་ནི་སྡེ་ཚན་བཞི་བཟོས་བྱས་གཅིག་ཨ་རི་དང་གཅིག་ཇི་ནི་ཝ་དང་གཅིག་ལྡི་ལི་བྱས་གཅིག་ང་ཉར་ཡ་བྱས་ཕུལ་སྟངས་འདུག་ཕུལ་ཡ་རེད་ཞུ་ཡིན། དེ་ག་ནང་བཞིན་ཡུ་རོབ་ཁུལ་ལ་དེ་ནང་བཞིན་སྐོར་སྐྱོད་འགྲོ་གི་རེད། ཡུ་རོབ་ནང་ལ་པེ་པར་སྐོར་སྐྱོད་འགྲོ་གི་རེད། བྱང་ཨ་རི་སྐོར་སྐྱོད་འགྲོ་གི་རེད། ཨ་ནི་དེ་མིན་སྐུ་ཚབ་དོན་གཅོད་ཡོད་ས་ཚང་མ་ལ་འགྲོ་གི་རེད། དེ་ག་ནང་བཞིན་གྱི་རྒྱ་གར་རྒྱབ་སྐྱོར་ཚོགས་པ་བོད་དོན་རྒྱབ་སྐྱོར་ཚང་མ་ལ་ང་ཚོ་གི་དེ་རིང་གསར་འགོད་ཚོགས་འདུ་ཚར་བ་དང་ངས་འབྲེལ་བ་ཞུས་ཚར་བ་དང་ཞུས་ཚར་བ་དང་དུ་སླར་ཡང་འབྲེལ་བ་ཞུས་ཏེ་ཚང་མས་ཀྱི་འདུག་འགྲོ་ཡ་རེད་ཞུ། ད་ལྟ་ང་ཚོས་ཀྱི་རྒྱ་གར་ནང་ལ་ལས་འགུལ་དབུ་འཛུགས་ཞུ་ས་དེ་ད་རྒྱ་གར་ད་ཇམ་མུ་ཀ་ཤི་མིར་གྱི་མངའ་སྡེའི་ནང་ནས་དང་པོ་དེ་གླེ་ལ་ཨ་ནི་འགོ་འཛུགས་ཞུ་ཡ་རེད། ཨ་ནི་འགོ་འཛུགས་ཞུ་ཡའི་ཉིན་མོ་འདི་ཨ་ནི་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་མོ་དེ་དབུ་འཛུགས་ཞུ་ཡ་ཡིན། དེ་ནས་ཀར་གིལ་བྱས། དེ་ནས་སི་རི་ན་གར་བྱས། དེ་ནས་འདུག་སེ་ཌལ་ཧོ་སི་བྱས། ཨ་ནི་ཧི་མ་ཅལ་མངའ་སྡེའི་ནང་གི་ཨ་ནི་ནང་ལ་སྐོར་སྐྱོད་བྱས་རེད། དེ་ནས་རིམ་པ་བཞིན་འདུག་སེ་ནས་མཐའ་མ་དེ་འབྱོར་ས་དེ་ལྡི་ལི་ལ་འབྱོར་ཡོང་གི་རེད། དེ་ནང་བཞིན་བྱས་ནས་རྒྱ་གར་བྱང་ཤར་ཁུལ་ལ་བྱས་པ་ཡིན་ན་ཤི་ལོང་ལ་འགོ་བཙུགས། ཨ་ནི་དེ་ནས་གོ་ཧ་ཊི་བྱས། དེ་ནས་འདུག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 ་བྱས་ནས་ཡང་མཐའ་མ་དེ་ལྡི་ལི་ལ་འབྱོར་ཡ་ཅིག་རེད། དེ་ནས་ལྷོ་ཕྱོགས་ནང་བྱས་པ་ཡིན་ན་ཀོ་ཅི་ནས་འགོ་བཙུགས་ནས་ཨ་ནི་ཡར་ལྷོ་ཕྱོགས་ཡར་ག་ལེ་ག་ལེ་ག་ལེ་བྱས་ནས་ང་རང་ཚོ་གཞིས་ཆགས་ཁག་ལ་སོང་བ་ད་ལྷོ་ཕྱོགས་གཞིས་ཆགས་བོད་པའི་གཞིས་ཆགས་ལྔ་ལ་སོགས་པ་གཞིས་ཆགས་མེད་ས་ལ་སོགས་མང་པོ་ཞིག་ཡོད་རེད་པ། འདུག་བྱས་ནས་ཡང་འབྱོར་ས་དེ་ལྡི་ལིར་འབྱོར་ཡོང་གི་རེད། ད་རྒྱ་གར་ནང་གི་དེ་ད་གང་ཅི་སྐུའི་འཁྲུངས་ལྷ་དབྱར་གསོལ་ནས་དབུ་འཛུགས་གནང་ཡ་བྱས། དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་འདི་གས་དེ་ཨ་ནི་ཕྱི་ཟླ་9པའི་ཚེས་2བོད་པའི་གི་དམངས་གཙོ་དུས་དྲན་ཉིན་མོ་དེ་དབུ་འཛུགས་བྱས་བྱས་མཇུག་བསྡུ་བྱས་དེ་གཅིག་པ་དེ་ས་རྟགས་ཡར་ཕུལ་ཡས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡས་དེ། དུས་ཚོད་གཅིག་པ་གཅིག་རྐྱང་ཨ་ནི་གཅིག་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ང་ཚོས་ཕུལ་ཡ་བྱས། ཨ་ནི་ཕུལ་ཡ་དེ་ཡང་གཅིག་རྒྱ་གར་ནང་ལ་ད་ང་ཚོ་ད་གིན་ངས་ལ་ཞུས་པ་ནང་བཞིན་བྱས་ནས་ང་ཚོའི་གི་ས་རྟགས་འདི་གས་དེ་ཚང་མ་ཕྱོགས་བསྡོམས་བརྒྱབ་ནས་ཕྱོགས་བསྡོམས་ སྡེ་ཚན་བཞི་ལ་རྒྱག་གི་རེད། བཞི་ལ་བརྒྱབ་ནས་གཅིག་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་བྱས། གཅིག་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་བྱས། གཅིག་ལྡི་ལི་མཉམ་འབྲེལ་རྒྱལ་ཚོགས་ལས་ཁང་བྱས། ཨ་ནི་གཅིག་ང་རང་ཚོས་ཉར་ཡ་རེད། ཨ་ནི་པེ་པར་འདི་གས་དེ་གང་ཅི་སྙན་ཞུ་དང་ས་རྟགས་མཉམ་དུ་ལ་ཨ་ནི་པེ་པར་རེ་རེ་མཉམ་དུ་ཕུལ་ཡ་རེད། བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་དགོས་འདུན་ཁག་ནི། དང་པོ་ཕྱི་ལོ་1959་དང་ཕྱི་ལོ་1961། ཕྱི་ལོ་1965་སོ་སོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་བཞག་པའི་གྲོས་ཆོད་ཁག་སླར་ཡང་རྒྱལ་ཚོགས་ནས་གླེང་སློང་དང་ལག་བསྟར་མཇུག་གནོན་དགོས་པ། གཉིས་པ། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རྟོག་ཞིབ་སླད་རང་དབང་ཅན་གྱི་རྒྱལ་སྤྱིའི་སྐུ་ཚབ་ཁག་ཅིག་འཕྲལ་གཏོང་དགོས་པ། གསུམ་པ། བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱིས་དམིགས་བསལ་འགན་འཁུར་བཞེས་དགོས་པ་བཅས་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་ལྔ་པའི་ཚེས་9་རེས་འགྲོགས་ཟླ་སྐར་མེ་བཞི་དང་། ཕྱི་ཟླ་དྲུག་པའི་ཚེས་28་རེས་གཟའ་ཕུར་བུ་དང་། འབྱུང་འཕྲོད་རླུང་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་བྱེད་པ་བཟང་བ་རྣམས་ནི། སྦྱིན་སྲེག་བྱེད་པ། ལམ་དུ་ཞུགས་པ། གཏར་སྲེག་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། རབ་ཏུ་བྱུང་བ། དཀྱིལ་འཁོར་བྲི་བ། ལྷ་ཁང་རྨང་འདིང་བ། སློབ་སྦྱོང་སོགས་འཆད་ཉན་འགོ་འཛུགས་བྱེད་པར་བཟང་བ་དང་། རིན་གོང་རླུང་རྟ་བཏགས་པ་དང་ཁ་མཆུ་སོགས་འདུམ་པར་བྱེད་པ་བཟང་བ། གཞན་ཡང་དེ་ཉིན་ཀླུ་ཐེབས་ཀྱང་འཁེལ་བཞིན་ཡོད་པས། ཀླུ་མཆོད་ཀླུ་གཏོར་གཏང་རྒྱུར་བཟང་བས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷག་པར་དུ་ལོ་རྟགས་རྟ་ཡོས་རྣམ་པ་ལ་བཟང་ཤས་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་སྲིད་པ་དང་། གཤིད་ཀྱི་གནམ་དགུང་ཡང་ཡིན་པས་གཤིན་པོའི་ཆེད་ལོ་མཆོད་དང་དགེ་རྩ་རིགས་མ་བྱས་ན་བཟང་བ་ཡོད། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་ལྔ་པའི་ཚེས་10་རེས་འགྲོགས་ཟླ་སྐར་ནག་པ་དང་། སྤྱི་ཟླ་དྲུག་པའི་ཚེས་29་རེས་གཟའ་པ་སངས། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། གཞན་ཡང་ལོ་རྟགས་རྟ་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ངན་ངོ་ཡོད་པ་དང་། ཟས་ནོར་སོགས་འཛད་པའམ་རྐུན་མ་འཕྲད་པ་སོགས་ལས་བོར་སྟོར་རིགས་འོང་བ་སྲིད། ལས་དོན་སོགས་དོན་གཉེར་བྱེད་རྒྱུར་ངན་པ་རྣམས་ནི། ཕོ་སྐྱེས་བྱེད་པ། བུ་ལོན་འཇལ་བ། དེ་བཞིན་ཉིན་དེར་ནད་སོགས་ཕོག་ན་ཅུང་ཉེན་ཁ་ཆེ་བའང་སྲིད། འོན་ཀྱང་ལོ་རྟགས་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད་པ་ཡིན། དེ་བཞིན་ལས་དོན་བྱེད་རྒྱུར་བཟང་ངོ་ཡོད་པ་ནི། གོས་གསར་འཚེམ་པའམ་བཟོ་བ། རྫིང་ཡུར་འཁྲུ་བ། ལམ་དུ་ཞུགས་པ་བཅས་ལ་བཟང་ངོ་ཡོད། ཐུགས་རྗེ་ཆེ།